ཚང་མ་ལོ་སྐུ་ཁམས་བཟང་། ང་མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་བོད་དགེ་བསྟན་འཛིན་སྒྲོལ་མ་ཡིན། དེ་རིང་རྣམ་པ་ཚོ་ལ་ངས་བོད་ཀྱི་དམངས་སྒྲུང་ལས་རི་བོང་གི་དགྲ་ཤ་ལེན་པ་ཞེས་པའི་སྒྲུང་དེ་བཤད་ཀྱི་ཡིན། སྔོན་མ་ཤིང་ནགས་མཐུག་པོ་ཞིག་གི་ནང་ལ་རི་བོང་ཞིག་དང་སྤྱང་ཀི་ཅིག་ཡོད། རི་བོང་དེ་གཟུགས་སྟོབས་ཆུང་ཆུང་ཡོད་ཙང་སྤྱང་ཀི་ཞེད་སྣང་ཚ་བོ་དེས་ཉི་མ་རྟག་པར་ཁོ་ལ་ཞེད་སྣང་དང་བརྙས་བཅོས་བཤད་པ་མ་ཟད། སྐབས་རེ་ཟ་རྩིས་ཡང་ཐེངས་མང་བྱེད་མྱོང་ཡོད། བྱས་ཙང་རི་བོང་དེ་ག་དུས་ཡིན་པ་ནས་ཤིང་ནགས་དེ་ནང་ལ་སྤྱང་ཀིའི་ཞེད་སྣང་དང་དངངས་སྐྲག་ནང་ལ་བསྡད་དགོས་དུས་འུ་ཐུག་བྱས་སྤྱང་ཀི་ལ་དགྲ་ཤ་ལེན་རྒྱུའི་སེམས་ཐག་བཅད། ཉི་མ་གཅིག་རི་བོང་ཤིང་ནགས་ནང་ལ་འགྲོ་དུས་རི་བོང་ལ་ཐག་པ་ཅིག་རྙེད། ཐག་པ་དེ་མཐོང་བ་དང་རི་བོང་ལ་ཐབས་ཤེས་ཅིག་རྙེད། བྱས་ཙང་རི་བོང་གིས་ཐག་པ་དེ་ཡར་ལེན་བྱས། ཐག་པ་དེ་མཉམ་དུ་རྩེད་མོ་རྩེས་བསྡད་པའི་སྐབས་ལ་སྤྱང་ཀི་ཤིང་ནགས་ཟུར་ནས་རྒྱུགས་སླེབས་བྱས་རི་བོང་ཟ་རྩིས་བྱས། སྐབས་དེ་དུས་རི་བོང་གིས་སྐུ་མཁྱེན། ང་མ་ཟ་རོགས་བྱེད། ང་ཆུང་ཆུང་དེ་གིས་ཨ་ནི་ཁྱེད་རང་གྲོད་ཁོག་རྒྱག་ཡ་གང་ཡང་ཡོད་མ་རེད། དེ་ལས་ངས་ཁྱེད་རང་ལ་ཨ་ནི་སེམས་ཅན་ཆེན་པོ་ཆེན་པོ་འཇུ་ཡས་ཀྱི་ཨ་ནི་ཐག་པ་དེ་གཡར་དགོས་ཞེས་བཤད། དེ་ལས་སྤྱང་ཀི་གིས་ཁྱེད་རང་གི་ཐག་པ་དེ་ང་ལ་ཕན་ག་རེ་ཐོགས་ཀྱི་རེད་ཞེས་དྲིས་དུས། ཨ་ནི་རི་བོང་གིས་དེ་ལྟོས་ཨ་ཞེས་ལབ། གོམ་པ་ཁ་ཤས་ཅིག་མར་རྒྱབ་བཤིག་བརྒྱབ། ཨ་ནི་ཐག་པ་དེ་གནམ་ལ་ཡར་འཕྱར་བྱས་སྤྱང་ཀི་ཕྱོགས་ལ་ཕར་གཡུགས། གཡུགས་པ་དང་སྤྱང་ཀི་ཐག་པའི་ནང་ལ་ཐེབས། དེ་ནས་རི་བོང་གིས་ཤུགས་ཀྱིས་ཐག་པ་ཚུར་འཐེན་པ་དང་སྤྱང་ཀི་མར་རིལ། རི་བོང་གིས་དེ་ལྟོས་དང་། ཐག་པ་དེ་དངོས་གནས་ཡག་པོ་འདུག་མི་འདུག་ང་ཆུང་ཆུང་ཅིག་གིས་ཁྱེད་རང་སྟོབས་ཆེན་པོ་ཁྱེད་རང་ག་འདྲས་རིལ་ཐུབ་སོང་ཞེས་ལབ་དུས། ཨ་ནི་སྤྱང་ཀི་དངོས་གནས་ཁོ་རང་ཨ་ཧོ་དངོས་གནས་འདུག་ད། ཐག་པ་དེ་ང་ལ་ཕན་ཐོགས་ཆེན་པོ་ཡོང་ས་རེད། ཨ་ནི་སྐུ་མཁྱེན་ཐག་པ་དེ་ང་ལ་སྤྲད་དང་ཞེས་ལབ། རི་བོང་གིས་འགྲིག་གི་རེད་ལབ་ནས་སྤྱང་ཀི་ལ་ཐག་པ་དེ་སྤྲད། ད་སྤྱང་ཀི་གིས་ཐག་པ་དེ་ཁྱེར་ནས་ཤིང་ནགས་ཀྱི་ཕར་ཕྱོགས་ཀྱི་སྤང་རི་ཕྱོགས་ལ་རྒྱུགས་ཕྱིན། ཕ་གིའི་སྤང་རི་གི་རྩེ་ལ་ལུག་མང་པོ་ཅིག་རྩྭ་ཟ་ནས་བསྡད་དེ། ད་སྤྱང་ཀི་མར་ནས་རྒྱུགས་འགྲོ་དུས་སྐབས་ལ་ལུག་དེ་ཚོས་མཐོང་བར་སྤྱང་ཀི་ཡར་རྒྱུགས་སླེབས་ཀྱི་ཡོད་པ་མཐོང་དུས་ཁོང་ཚོ་དངངས་སྐྲག་སྐྱེས་བྱས། པང་པང་ལབ་ནས་ཕར་སྐད་རྒྱབ་ཚུར་སྐད་རྒྱབ་བྱས་བྲོས་འགྲོ་དུས་ལུག་རྫི་གཉིད་སད་བྱས་ག་རེ་ཡིན་ན་བསམ་ནས་ཅིག་ལྟ་དུས་སྤྱང་ཀི་སླེབས་ཀྱི་ཡོད་པ་མཐོང་། ལུག་རྫི་ལམ་སང་ཁོ་ལ་རྡོ་བཀྱགས་ནས་ཁོང་ཁྲོས་སྤྱང་ཀི་ཕྱོགས་ལ་རྡོ་གཞུས་རྡོ་གཞུས་རྡོ་གཞུས་བྱེད་དུས། ཨ་ནི་སྤྱང་ཀི་དངངས་སྐྲག་སྐྱེས་བྱས། ཨ་ད་དེ་རིང་ང་ལུག་ཟ་ཡ་ད་ག་བ་ག་ལུག་རྫི་ལག་པ་ནས་ཤི་ས་རེད་བསམ་བྱས། ཨ་ནི་མར་རང་ཅག་ཤིང་ནགས་གསེབ་ལ་མར་བྲོས་ཕྱིན། སྤྱང་ཀི་ཁོང་ཁྲོ་ལངས་ནས་རི་བོང་གིས་ང་ལ་མགོ་སྐོར་གཡོག་ཡིན་ས་རེད་བསམ་ནས། ཨ་ནི་རི་བོང་འཚོལ་ག་འགྲོ་དུས་རི་བོང་རྙེད་ཡོད་མ་རེད། ད་དེའི་སང་ཉིན་དེ་ལ་རི་བོང་ཐང་ཤིང་གཅིག་འོག་ལ་མིག་ལ་ཆུ་བསྐོལ་བྱས་བསྡད་དེ་ཡོད། དེ་འདྲ་ཅིག་ལ་སྤྱང་ཀི་སླེབས་བྱས་རི་བོང་སྒང་ལ་མཆོང་རྩིས་བྱས་པ་དང་། རི་བོང་གིས་ཁྱོད་ངོ་ཚ་རྒྱུ་མེད་པའི་སྤྱང་ཀི་ཁྱེད་རང་། ཁ་སང་ངས་ཁྱེད་རང་ལ་སེམས་ཅན་ཆེན་པོ་ཆེན་པོ་འཇུ་ཡས་ཀྱི་ཐག་པ་དེ་འདྲའི་ཡག་པོ་ཅིག་གཡར་ཡིན། ཁྱེད་རང་གིས་བཀའ་དྲིན་བསམ་རྒྱུ་མེད་པ་ད་དུང་ང་ཟ་རྩིས་བྱས་བྱས་ངོ་ཚ་གི་མི་འདུག་ཡ་ཞེས་ལབ་དུས། ཨ་ནི་སྤྱང་ཀི་གིས་ཁྱེད་རང་ཐག་པའི་དོན་དག་ལ་ང་ལུག་རྫི་ལག་པ་ནས་ཨ་ནི་ཁ་སང་ཤི་རོགས་བྱས་སོང་ཞེས་ལབ། དེ་ལ་རི་བོང་གིས་འདི་ཁྱེད་རང་གི་ནོར་འཁྲུལ་རེད། ལུག་ཟིན་ག་འགྲོ་བའི་སྐབས་ལ་ཨ་ནི་ལུག་གི་གཡས་གཡོན་ལ་ལུག་རྫི་འདུག་མི་འདུག་དོ་སྣང་བྱེད་དགོས་ར་ཞེས་ལབ་དུས། ཨ་ནི་སྤྱང་ཀི་གིས་ཨ་ད་འདི་རི་བོང་གིས་བཤད་པ་དེ་བདེན་པ་རེད་བསམ། དེ་ནས་སྤྱང་ཀི་གིས་མ་གཞི་ཁྱེད་རང་གི་མིག་ལ་ཆུ་ག་རེ་མཆོད་ཡོད་ཅེས་སྐད་ཆ་དྲིས། དེ་ལ་རི་བོང་གིས་འདི་ཆུ་མ་རེད་ད། འདི་ལ་ཐང་ཆུ་ལབ་ཡོད་རེད། ཐང་ཆུ་རེད་ད་ཞེས་ལབ། ཨ་ནི་ཐང་ཆུ་དེ་ག་རེ་བྱེད་ཀྱི་རེད་ལབ་དུས། ཨ་ནི་ཐང་ཆུ་དེ་མིག་ལ་བསྐོལ་སོང་ན་ཨ་ནི་ཁྱེད་རང་གིས་ཐག་རིང་པོ་རིང་པོ་གི་ཅ་ལག་ཚང་མ་མཐོང་ཐུབ་ཀྱི་རེད་ཅེས་ལབ་དུས། ཨ་ནི་སྤྱང་ཀི་གིས་ཡ་མཚན་སྐད་ཆ་དེ་འདྲ་ཡིན་གྱི་མ་རེད་ལབ། བྱས་ན་ཕ་གི་རི་དེ་སྒང་ལ་ག་རེ་འདུག་ཅེས་སྐད་ཆ་དྲིས། ཨ་ནི་དེ་ལ་རི་བོང་གིས་འདུག་རི་ཕྱོགས་ལ་བལྟས་ནས་ཞེ་པོ་མཐོང་གི་ཡོད་པའི་རྣམ་འགྱུར་ཅིག་གིས། ཨ་ཕ་གི་རི་དེ་སྒང་ལུག་མང་པོ་ཅིག་རྩྭ་ཟ་ནས་བསྡད་བསྡད་ཤག་ཅེས་ལབ། སྤྱང་ཀི་ཡ་མཚན་སྐད་ཆ་ཕར་ལྟ་སྐྱོར་རྒྱག་ཕ་གི་རི་དེ་སྒང་ལ་སྨུག་པ་འཁོར་བྱས་གང་མཐོང་ཡ་ཡོད་མ་རེད། ངས་ལུག་མཐོང་གི་མི་འདུག་ཨ་ཞེས་ལབ་དུས། ཨ་ནི་རི་བོང་གིས་ཐང་ཆུ་ངའི་མིག་ལ་བསྐོལ་ཡོད་ཙང་ངའི་མིག་གིས་གསལ་པོ་མཐོང་གི་རེད་ཞེས་ལབ། ད་རི་བོང་གིས་འདི་ལབ་དུས་སྐབས་ལ་སྤྱང་ཀི་གིས་རྦད་ཁོ་རང་དངངས་སྐྲག་སྐྱེས་བྱས་སྐུ་མཁྱེན་སྐུ་མཁྱེན། ཨ་ནི་ཐང་ཆུ་དེ་ང་ལ་སྤྲད་རོགས་བྱེད། གཞུག་མ་ང་ཁ་ལག་འཚོལ་ག་འགྲོ་ཡ་ལས་སླ་པོ་ཡོང་ས་རེད་ཞེས་ལབ་དུས། ཨ་ནི་རི་བོང་གིས་འགྲིག་གི་རེད། ཡིན་པ་ཡིན་ནའི་ཁྱེད་རང་གིས་ང་ཟ་གི་མེད་ཞེས་ཨ་ནི་ཁས་ལེན་བྱེད་དགོས་ཡོད་ཞེས་ལབ། ཨ་ནི་དེ་ལ་སྤྱང་ཀི་གིས་འགྲིག་གི་རེད། ངས་ཁྱེད་རང་ཟ་མ་ཡོང་ཞེས་ཁས་ལེན་བྱས། དེ་ནས་རི་བོང་གིས་ཐང་ཆུ་སྦར་མོ་གང་ཡར་བཅུས་བྱས། ཨ་ནི་སྤྱང་ཀི་གི་མིག་ལ་བྱུགས། ཨ་ནི་འདི་མ་སྐམ་བར་དུ་ཨ་ནི་ཁྱེད་རང་མིག་གདངས་ཆོག་མ་རེད་ད་ཞེས་ལབ། ཨ་ནི་བྲོས་ཕྱིན་རི་བོང་། ད་སྤྱང་ཀི་མིག་ལ་ཐང་ཆུ་བསྐོལ་བྱས་འདུག་བསྡད་ནས། ད་འོ་དུས་ཚོད་གང་འཚམ་སོང་སོང་། ད་ང་མིག་དེ་ཐང་ཆུ་དེ་སྐམ་ཡོད་ཀྱི་རེད་བསམ་ནས། ཨ་མིག་དེ་ཡར་གདངས་རྩིས་བྱེད་དུས་ཨ་མིག་གདངས་མ་ཐུབ་ནས་ཐང་ཆུ་གིས་མིག་དེ་ཚོ་སྦྱར་ནས་ཅེས་གདངས་མ་ཐུབ། སྤྱང་ཀི་དངངས་སྐྲག་ཞེ་པོ་སྐྱེ་དུས་གང་ཐང་སྤྱང་ཀི་གིས་ཁོ་རའི་གི་སྡེར་མོ་རྣོ་པོ་དེ་ཚོ་བེད་སྤྱོད་བྱས་བྱས། ཨ་ནི་མིག་དེ་ཚོ་ཕར་ཕྱེ་ཡ་ཐབས་ཤེས་བྱེད། སྦྱར་རྩི་དེ་ཚོ་ཕར་བཀོག་ཡ་ཐབས་ཤེས་བྱེད་དུས་སྐབས་ལ། ཨ་ནི་སྤྱང་ཀི་གི་གདོང་པ་དང་མིག་ཡོད་ས་ཆ་ཚང་ཅིག་རྨས་ནས་ཞེད་སྣང་ཚ་པོ་ཞེ་པོ་ཆགས། ད་སྤྱང་ཀི་ཁོང་ཁྲོ་ལངས་ནས་རི་བོང་གིས་ང་ལ་མགོ་སྐོར་གཡོག་ཤག་ང་ལ་ཐབས་ཤེས་བཟང་པོ་ལབ་ཀྱི་ཡིན་ཞེས་ང་ལ་དེ་འདྲའི་མགོ་སྐོར་གཡོག་ཤག་དེ་རིང་ད་ངས་རི་བོང་དེ་བསད་མ་སོང་ན་ང་སྤྱང་ཀི་མེད་ཞེས་ལབ་ནས། ཨ་ནི་རི་བོང་འཚོལ་ག་ཕྱིན། འཚོལ་ག་འགྲོ་བའི་སྐབས་ལ་རི་བོང་གཡང་གཟར་པོ་ཅིག་གི་ཟུར་ལ་རྩྭ་ཟ་ནས་བསྡད་ཡོད་པ་མཐོང་། ད་སྤྱང་ཀི་འདི་ཕྱོགས་ལ་རྒྱུགས་བྱས། རི་བོང་རང་ཕ་གིར་རང་ཅག་སྡོད་ཨ། དེ་རིང་ཁྱེད་རང་བསད་མ་སོང་ན་ཨ་ནི་ང་སྤྱང་ཀི་མེད་ཞེས་ལབ་ནས་ཁོང་ཁྲོ་ཟ་ནས་སྡེར་མོ་དེ་ཚོ་བྲེགས། མཆེ་བ་དེ་ཚོ་བརྩིས་བྱས་པ་ང་ནི་རི་བོང་སྒང་ལ་འདུག་སེ་མཆོངས་པ་དང་། རི་བོང་ཚུར་སླེབས་པ་དགའ་སྡུག་བརྒྱབ། ཨ་ནི་སྤྱང་ཀི་གཡང་གཟར་པོ་ནས་མར་ཟག་བྱས་ཤི། རི་བོང་གིས་སྤྱང་ཀི་ལ་དགྲ་ཤ་ལེན་ཐུབ་པ་བྱུང་རེད། ད་དུས་དེ་ནས་བཟུང་རི་བོང་ཤིང་ནགས་ནང་ལ་ཕར་ཚུར་ཟས་འཚོལ་ག་འགྲོ་བའི་སྐབས་ལ་ཞེད་སྣང་དང་དངངས་སྐྲག་མེད་པར་ཞི་བདེ་བག་ཕེབས་ཀྱི་ངང་ནས་གནས་རྒྱུ་བྱུང་རེད། འདུག་སྒྲུང་རྫོགས་པ་ཡིན། ཐུགས་རྗེ་གནང་།